མདོ་ཁམས་ཆུ་བཞི་སྒང་དྲུག་ལྷ་ས་ཚོགས་པ་ཟེར་ནས་ཚོགས་པ་ཅིག་ནང་ནས་ད་སླེབས་བསྡད་ཤག་ད་འདི་མི་ངན་ཟས་གཏན་འདྲ་བོ་ཅིག་ཡོད་པ་དེ་ཚོ་དྲ་བཙུགས་རྒྱུ་རེད་དོ། ལ་གྱི་གནམ་ལྕགས་གདོང་ཟེར་ལེ་འདྲ་བོ་དང་། མགོ་ལོག་པད་མ་བཟང་པོ་ཟེར་ལེ་འདྲ་བོ་དང་། ཨ་ནི་ཞོགས་པའི་ཉི་འོད་ཟེར་ལེ་འདྲ་བོ་དང་། རིན་ཆེན་རིལ་བུ་ཟེར་ལེ་འདྲ་བོ་དང་། དེ་ཚོ་དྲ་གི། རྐུ་མ་ཁྲམ་པ་ཇག་པ་དེ་ཚོ་དྲ་གི་ད། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་མིང་བཟང་དེ་རྐུ་མ་རྒྱག་ད་དེའི་ཐོག་ནས་དེ་ནས་ཁེ་ཕན་ཅིག་དཔལ་འབྱོར་འདུ་འགོད་བྱེད་ཡ་དང་ཁོ་རང་ཚོ་ལ་ཟ་ཡ་ཅིག་ཨེ་རག་ན་བསམ་ནས་ད་ཡང་ཁོ་རང་ཚོ་གི་མིང་བཟང་དེ་རྐུ་མ་རྒྱབ་འདུག་བ། རྐུ་མ་རྒྱབ་རྒྱབ་ཉིན་ནས། རྐུ་མ་མ་རྒྱབ་ན་འགྲོ་ཞིག་འདུག་མི་ཤེས་དེ་འདྲ་ཆགས་འདུག་སྤྲང་མགོ་དེ་ཚོ་དྲག་སྟེ། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་དེ་འདྲ་བྱས་ནས་མིང་དེ་ལས་སླ་བོ་ཅིག་དེ་འདྲ་བེད་སྤྱོད་བཏང་ཆོག་ཆོག་ཡོད་མ་རེད་ད། ཁྱི་རྒན་ཁྱེད་ཚོ་ལ། དེ་ན་མར་ཅིག་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་དེ་སྒྲིག་འཛུགས་ཀྱི་ཅིག་མིང་བཟང་དེ་ཕྱི་རྒྱལ་གྱི་བེད་སྤྱོད་བཏང་ཡ་དེ་ལས་སླ་བོ་ཅིག་ཡོད་རེད་དྲན་སོང་ངས། ངས་ནས་དྲན་འདས་པའི་ལོ་དེའི་ནང་ལོགས་ལ་ཅིག་དཔའ་བོ་དཔའ་མོ་ཁོ་ཁྲི་ཕྲག་འདི་འབུམ་ཕྲག་མང་པོ་གི་དེ་ནས་ངས་ནས་དྲན་ནས་གི་སྲོག་གི་འགྲོ་གྲོན་གཏོང་བཞིན་པ་ཅིག་གི་མིང་ཐོག་ཆགས་འདུག་རེད་མ་གཏོགས་ཅིག་གི་དེ་རིང་ཁ་སང་ཁྱེད་རང་ཚོ་གི་དཔལ་འབྱོར་འདུ་འགོད་བྱེད་ས་འདྲ་བོ་དང་ཁྱེད་རང་ཚོ་དགའ་དགའ་སྐྱིད་སྐྱིད་བཏང་ས་འདྲ་བོ་ཅིག་གི་དེ་ནས་ཅིག་གི་མིང་བཟང་ཅིག་མ་རེད་ད་དེ། བོད་བསྟན་པ་ཆབ་སྲིད་དོན་དག་ལ་ངས་ནས་དྲན་ནས་གི་བཙུགས་བཞིན་པ་གི་སྒྲིག་འཛུགས་ཀྱི་མིང་བཟང་ཅིག་རེད་མ་གཏོགས་ཅིག་གི་དེ་རིང་ཁ་སང་ཁྱེད་རང་ཚོ་གི་བཙུགས་བཞིན་པ་དར་ནག་ཚོགས་པ་གི་བཙུགས་བཞིན་པ་ར་རྩ་དོན་གླིང་ཟེར་ལེ་འདྲ་བོ་དང་སྤྱི་སེམས་སྤུངས་ས་ཟེར་ལེ་འདྲ་བོ་དང་དེ་འདྲའི་གི་ཚོགས་པ་མ་རེད་ད་དེ། རྐུ་མ་དེ་ཚོ་གི་ངས་ནས་དྲན་ནས་གི་ཡང་རྐུ་མ་རྒྱབ་འདུག་བ། ཁྱེད་རང་ཚོ་གི་དེ་མིང་བཟང་དེ་ལས་སླ་བོ་ཅིག་གི་དེ་ནས་ཅིག་ནས་བེད་སྤྱོད་གཏོང་ཆོག་ཆོག་ཡོད་མ་རེད་ད། ལ་གྱི་གནམ་ལྕགས་གདོང་དང་མགོ་ལོག་པད་མ་བཟང་པོ་དང་ཞོགས་པའི་ཉི་འོད་དང་དེ་ནང་ལོགས་ལ། བྱེད་ངན་འཁྲབ་དེ་ཉིད་དེ་ནི་མང་པོ་འདུག་དེ་ཚོ་ལ་ཡིན་ད། ངས་ནས་འདྲ་དྲང་པོ་དྲང་རྐྱང་ལ་ཁ་ཁ་རོག་བསྡད་ན་ཁ་མཆུ་མེད། མགོ་རིལ་ནས་བསྡད་ན་མགོ་ཆག་མེད་ལབ་རེད། དེ་འདྲས་བྱས་ནས་ཅིག་དེ་ནང་ལ་བསྡད་བསྡད་ཉིད་ད་མང་པོ་འདུག་བ། མི་1200ཁ་ར་ཅིག་འདུག་བ། ཚོ་ཚང་མ་གི་བསམ་བློ་བཞི་གསུམ་12དང་བློ་རྩེ་25སྐོར་དགོས་ཡ་དེ་གལ་ཆེན་པོ་རེད་བཤད་ཡིན་ད། ཚོགས་མི་དེ་ཚོ་ལ་བཤད་ཡིན་ལ་ཡང་། ཅིག་དེ་འདྲས་ཅིག་གི་ཚང་མ་སྣ་བཅུ་དོན་བཞི་མི་མཚན་ཉིད་ཚང་བསྡད་རྒྱུ་ང་རང་ཚོ་གི་ངས་ནས་དྲན་ནས་གི་ཅིག་མདོ་དབུས་ཁམས་གསུམ་མི་གཅིག་ཡིན་ན་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒྲིག་འཛུགས་དེ་ག་འདྲ་ཡིན་མིན་དེ་ཤེས་མ་དགོས་པ་གི་མེ་ལོང་ནང་བལྟས་བཞག་པ་ལྟར་གསར་བསྡད་པ་དེ་ནི་ཅིག་རེད་བ། ཨ་ནི་དེ་འདྲའི་ཅིག་གི་ཚོགས་པ་ནང་ལ་བསྡད། ཨ་ནི་མིང་བཟང་དེ་ག་འདྲ་རེད་ཤག་དེ་གི་ཐོག་ནས་ཅིག་དེ་གི་བརྒྱུད་རིམ་ཁྲོད་ནས་ཨ་ནི་སྐད་ཆ་ཅིག་བཤད་ཡ་ཅིག་ཡོད་ན་བཤད་ན་འགྲིག་གི་ཡོད་རེད། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་ད་ལྟ་སྒྲིག་འཛུགས་དེ་དབུས་སྤྱི་ཁྱབ་རྒྱུན་ལས་ཁང་དེ་ང་རང་ཚོ་གི་ལྡི་ལི་ལ་ཡོད་ཡོད་པ་རེད། དེ་ཚོ་གི་བཀའ་དང་དགོངས་པ་མཐུན་འདུག་དང་མི་འདུག་དེ་ཚོ་བཀའ་དགོངས་གཞི་བཟུང་མཐུན་འདུག་ན་དེ་ནང་སྐད་ཆ་བཤད་ན་ཡག་པོ་ཡོད་རེད། དེ་བཀའ་དགོངས་གཞི་བཟུང་མ་མཐུན་ན་དེ་ནང་ལ་དོན་མེད་པ་གཏམ་ཉོག་དོན་མེད་ཀྱི་ཅིག་འཆལ་གཏམ་རིགས་དེ་འདྲ་མང་པོ་བཤད་བསྡད་ན། ཨོ་དེ་ཏག་ཏག་བསྡད་ཡོད་མ་རེད་བཤད་ཡིན་ད། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདིར་བྱེད་མཁན་དེ་འདྲ་མ་རེད། མི་ངན་འགའ་ཤས་ཅིག་ཡོད་དེ་ཚོ་གི་ཤ་དང་མིག་ལ་འཛུགས་འཛུགས་དགེ་དང་ཡང་འགྲམ་མ་འགྲམ་ཚེ་སྲིད་གཏམ་དཔེ་ཅིག་དེ་ནང་བཞིན་བྱེད་འདུག་བ། ལས་སླ་བོ་བཞག་མ་རེད་ད་ཁྱེད་ཚོ། འཕགས་པ་དཀོན་མཆོག་གསུམ་ལ་ཡིན་ད། ལས་སླ་བོ་བཞག་མ་རེད་ད། ཅིག་ཁྱེད་རང་ཚོ་ལས་སླ་བོ་ཅིག་གི་ཅིག་འགྲོ་ལམ་བདེ་བོ་ཅིག་གི་འགྲོ་ཆོག་ཆོག་རེད་དྲན་ན་དེ་ནས་ཅིག་གི་བེད་སྤྱོད་བཏང་ཆོག་ཆོག་རེད་དྲན་ན། ཁྱེད་རང་ཚོ་ཉི་མའི་ནང་གི་རྨི་ལམ་དང་རེད་ད། ཅིག་ཉི་མའི་ནང་གི་སྐར་མ་ལ་ཅིག་ཧ་གོ་སོང་དེ་ནང་བཞིན་རེད་ད། ལྕགས་ཚུགས་བཟུང་བ་ན་བཟུང་ན་དགའ་རྒྱུ་རེད་བསམ་འདུག་ངས་བལྟས་ན་ལྕགས་ཚུགས་བཟུང་བ་ན་བཟུང་ན་དགའ་རྒྱུ་རེད་བསམ་འདུག་ད། མི་ངན་ཟས་གཏད་དེ་ཚོ་ལ་ཡིན་ད། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྤྱི་ཚོགས་ལ་ཁ་གཏད་བཅག་མ་ཕོད་ན་བཅག་མ་ཐུབ་ན་ལག་བདེ་རྒྱུ་མ་རེད་ད། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་བཤད་དགོས་ན་བཤད་ཕོད་ཉིན། གཏུག་དགོས་ན་གཏུག་ཕོད་ཉིན། དགོས་ན་འགྲོ་དགོས་ན་འགྲོ་ཕོད་ཉིན། ལས་དགོས་ན་ལས་ཕོད་ཉིན་དེ་འདྲ་མི་རེད་ད། མི་ཡོད་ད། ཡིན་ན་ཡང་ང་རང་ཚོ་མདོ་དབུས་ཁམས་གསུམ་དེ་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱུང་རོགས་བྱས་ན་བསམ་ན། ཨ་ནི་ཁོ་ག་རེ་བྱས་བསྡད་ན་ཁོ་འཇམ་ཏན་ཏན་བསྡད་དེ་འདུག་བ། དེ་ནི་ཁྱེད་ཚོ་གང་བྱུང་མང་བྱུང་གི་ར་ལངས་ཆ་ལངས་བྱས་ནས་དེ་བྱེད་དགོས་བསམ་ན་ལས་སླ་བོ་ཡོད་མ་རེད་ད་བཤད་ཡིན་ད། ངས་ནས་ད་ལྟ་ནས་གོ་བ་ལ་བདག་ཡིན་ད། གོ་ནི་རྣ་བའི་བདུད་རྩི་གྱིས་མ་འོག་ལ་ལ་ཡང་ལེན་མེད་ཟེར་གཏམ་དཔེ་ཅིག་ཡོད་དེ་འདྲ་བོ་རེད། དེ་འདི་ཡང་མ་འོངས་པ་ལ་ཅིག་གནས་ཚུལ་འགྲོ་ལ་ག་སྲིད་ཅིག་ཆགས་ན་དེའི་སྐབས་སུ་ལ་ཡང་བཤད་ས་བཟོ་ས་ཅི་གང་ཡོད་མ་རེད་ད། གོ་བ་ལ་བདག་ཡིན་ད། དེ་རིང་བདག་བཏང་ཡོད་ཁྱེད་ཚོ་ལ་ངས་ནས། འོ་དེ་ན་དམ་ཉམས་ཚོགས་པ་གི་དེ་ཚོ་ལ་ཡིན་ད། ད་ལྟ་དེ་དྲ་རྒྱ་དེ་བཙུགས་བསྡད་ཉིན་གི་མི་ངན་གཏེ་བོ་འགའ་ཤས་ཅིག་ཡོད་དེ་ཚོ་ལ་ཡིན་ད། ཚོགས་མི་དེ་ཚོ་ལ་མེད་ད། མི་ངན་འགའ་ཤས་ཅིག་ཡོད་ན་དེ་ན་རྐུ་མ་ནང་གི་དཔོན་པོ་ཇག་པའི་ནང་གཙོ་བོ། དེ་ཚོ་དྲག་དེ་ལ་ཡིན་ད། དེ་ག་ས་གི་ཅིག་མིང་བཟང་དེ་རྐུ་མ་རྒྱག་ནས་ལས་སླ་བོ་ཅིག་དཀོན་མཆོག་གསུམ་བཙུགས་ཆོག་ཆོག་ཡོད་མ་རེད་ད། དེ་ལས་སླ་བོ་ཅིག་བེད་སྤྱོད་བཏང་ཆོག་ཆོག་ཡོད་མ་རེད་ཟེར། ང་ཚོ་བོད་མི་ས་ཡ་དྲུག་གི་དངོས་གནས་དྲང་གནས་ཀྱི་ཧ་གོ་དེ་བདེན་པ་ར་གསར་འབྱོར་གྱི་དེ་བཞིན་ཚོགས་པ་ཅིག་རེད་མ་གཏོགས་ཅིག་གི་དེ་ག་ས་ཅིག་གི་ཅིག་ཁྱེད་རང་ཚོ་འདྲ་བོ་ཅིག་གི་ཅིག་མི་ངན་འགའ་ཤས་ཅིག་གི་བརྒྱ་ཆ་འགའ་ཤས་ཅིག་གི་དེ་འདྲ་ཅིག་བེད་སྤྱོད་བཏང་ཆོག་ཆོག་དེ་འདྲ་ཡོད་མ་རེད་ཤ་ཡིན་ད། ནང་ལོགས་ལ་མི་ངན་འགའ་ཤས་ཅིག་འདུག་བ། དེ་ཚོ་ལ་ག་འདྲའི་ཆ་རེ་ལབ་དགོས་ངས་ཁྱེད་ཚོ་ལ། སྐྱབས་དང་སྐྱོབ་པ་མེད་པ། མགོན་དང་དཔུང་གཉེན་མེད་པ། སྔོན་གྱི་ས་རྒྱབ་མེད་པ། དགེ་བའི་ར་མདའ་ཉུལ་བ། མི་གཞི་སྡུག་གིས་ཕོག་པ། འཚོ་བ་སྡུག་བསྔལ་གྱིས་རམ་ཞིང་འཇིགས་སྐྲག་འཁྲུལ་སྣང་གིས་མནར་བ། འཁྱག་ལྟོགས་སྐོམ་གསུམ་གྱི་སྡུག་བསྔལ། ཚེ་ཚད་ལ་ངེས་པ་མེད་པ། ཟབ་འགྲོ་ལ་རླུང་རྒྱག་པ་ནང་བཞིན་ཆགས་རེད་ཤ་ཡིན་ད། ཟབ་འགྲོ་ཅིག་ཐང་ལ་ཟག་དུས་འདི་ལ་རླུང་རྒྱག་ལ་ཞོག་ཕར་རྒྱུ་ཚུར་རྒྱུ་དེ་ལས་ལྷག་དེར་དེ་འདྲ་བོ་ཆགས་རེད། ཡར་ཡར་ལ་མེད། མར་མར་ལ་མེད་ལ་དེ་འདྲ་ཅིག་ལྷག་རེད་ཟེར། ངས་ད་ལྟ་གོང་ནས་དཔེ་བརྗོད་ཅིག་བཞག་སོང་། དེ་འདྲ་བོ་ཆགས་རེད་ཟེར། དེ་མ་ཆགས་གོང་ལ་ཁྱེད་རང་ཚོ་གི་བསམ་བློ་བཏང་། དངོས་གནས་དྲང་གནས་ཀྱི་བསམ་བློ་བཞི་གསུམ་12་དང་བློ་རྩེ་25་སྐོར་མདོ་དབུས་ཁམས་གསུམ་མི་དེ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱིས་འཆམ་མཐུན་བྱས་ནས་བསྡད་ན་ཡག་པོ་ཡོད་རེད། ཨ་ནི་དངོས་གནས་དྲང་གནས་ཀྱི་བསྡད་མ་རབས་ན་ད་ལྟ་དེ་ནང་བཞིན་ཆགས་རེད། ངས་གོང་དུ་ནས་གཅིག་བཤད་སོང་། དེ་འདྲ་དཔེ་བརྗོད་ཅིག་བཞག་སོང་། དེ་ནང་བཞིན། སྐྱབས་དང་སྐྱོབ་པ་མེད་པ། མགོན་དང་དཔུང་གཉེན་མེད་པ། སྔོན་གྱི་ས་རྒྱབ་ཉུལ་བ། དགེ་བའི་ར་མདའ་ཉུལ་བ། མི་གཞི་སྡུག་གིས་ཕོག་པ། འཚོ་བ་སྡུག་བསྔལ་གྱིས་རམ་ཞིང་འཇིགས་སྐྲག་འཁྲུལ་སྣང་གིས་མནར་བ། འཁྱག་ལྟོགས་སྐོམ་གསུམ་གྱི་སྡུག་བསྔལ། ཚེ་ཚད་ལ་ངེས་པ་མེད་པ། ཟབ་འགྲོ་ལ་རླུང་རྒྱག་པ་ནང་བཞིན་ཆགས་རེད་ཟེར། ངས་དེ་ཡང་ལན་གཅིག་གཉིས་ངས་གཅིག་བཤད་ཞུ་ཅི་ཚོ་ལ་དེ་འདྲ་བོ་ཆགས་རེད་ཟེར། དེ་ན་རྒྱལ་བཙོང་པ་འདི་ཚོ་འདུག་བ། དེ་ཚོ་ལ་ཡིན་ད། རྒྱལ་བཙོང་པ་དེ་ཚོ། དེ་ན་མ་རེད། མིང་བཟང་རྐུ་མ་རྒྱག་དེ་ཉིད། ཆུ་བཞི་སྒང་དྲུག་གི་མིང་བཟང་རྐུ་མ་རྒྱག་དེ་ཉིད་དེ་ཚོ་དྲག་དེ་ལ་ཡིན་ད། འདི་འདྲའི་ཆགས་རེད། དེ་མ་ཆགས་སྐོར་ཁྱེད་རང་ཚོ་གི་བསམ་བློ་ཡག་པོ་བཏང་བསྡད་ན་ཡག་རྒྱུ་རེད་མ་གཏོགས་ཅིག་གི་དེ་འདྲའི་ཆགས་ཚར་ན་ཁྱེད་རང་ཚོ་ལ་དཔེ་མ་སྲིད་པ་དཀའ་ངལ་འཕྲད་རེད་ད། དཀའ་ཁག་འཕྲད་རེད་ད། དེ་དུས་དགོངས་དག་ཞུས་ན་འཕྱི་ཚར་རེད། ཧ་གོ་སོང་ང་།